ཨོ་ད་འདི་ང་ཚོ་ཨོམ་ཟེར་ཞིག་འདུག་ད་དེ་རིང་ཁོ་དེ་སླེབས་ནས་ཡང་འདྲ་མི་འདྲ་བཤད་འདུག་ད། ད་ཆབ་སྲིད་ཉི་མ་རེད་ལ་ནི་འདྲ་མི་འདྲ་དེ་འདྲ་ད་བཤད་ཅིག་མ་རེད། ད་དེ་བསམ་བློ་བཏང་དགོས་རེད་བ། ཁོ་དཔེར་ན་ཆོས་བརྒྱུད་སྤྱི་འཐུས་ཚང་མ་ད་མ་དགོས་རེད་ཟེར་ནས་སྐད་ཆ་ཤུགས་ཆེན་པོ་བཤད་པ་ཡིན་པ་ཡིན་ན། ད་ཁོ་དེ་སྒྲུབ་ཐུབ་ཡ་ཅིག་འདུག་མི་འདུག་དང་པོ་བསམ་བློ་ཞིག་བཏང་དང་རེད་བ། ད་ཆོས་བརྒྱུད་སྤྱི་འཐུས་ཚང་མ་གལ་སྲིད་མེད་པ་བཟོ་ཐུབ་པ་ཆ་བཞག་ཤོག་ཡང་སྤྱི་འཐུས་ལྷག་མ་དེ་ཚོ་སྐྱིད་པོ་བྱས་ནས་ཚོགས་འདུ་ཚོགས་ཡ་རག་གི་རེད་བས། ད་བསམ་བློ་ཡག་པོ་བཏང་དང་རེད་བ། ཁོ་ཁྲིམས་ཀྱི་ཐོག་ནས་འགྲོ་སྟངས་གཅིག་རེད། གཉིས་པ་དེ་ད་མི་གི་གཅིག་ཡོད་རེད་བ། མི་གི་གཅིག་ལས་ཀྱི་འབྲས་བུ་ཟེར་ཡོད་རེད་བ། ཁོ་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཕྲན་ཁོ་ཨ་ནི་སྒྲིག་གཞི་གཞིར་བཟུང་གི་ཐོག་ནས་ཨ་ནི་དགོངས་པ་ཅིག་བཞེས་པའི་གི་ཐོག་ནས་གཏན་འབེབས་བྱས་བཞག་པ་ཅིག་རེད་བ། འོ་འདི་རེད། དེ་འདི་ཚང་མ་མེད་པ་བཟོ་གི་ཡིན་ཟེར་ན་ག་རེ་ཟེར་དགོས་རེད། དེ་མེད་པ་བཟོས་པ་ཡིན་པ་ཡིན་ན་དེ་ནི་མེད་པ་བཟོ་མཁན་སུས་བཟོ་གི་ཡོད་རེད་ད། གྲོས་ཚོགས་ཁྲིམས་ཀྱི་ཐོག་ནས་བཟོ་དགོས་ཀྱི་རེད་བ། ད་དེ་བཟོ་ཐུབ་ཡ་འདུག་ཡ་མི་འདུག་དང་པོ་དེ་བསམ་བློ་བཏང་དགོས་རེད་བ། ཡང་འདི་གང་ད་དེ་མེད་པ་བཟོས་དོན་དག་ལ་དེ་ནི་མ་སྐད་ཆ་བཤད་ནས། སྐུ་མདུན་གྱིས་ཅི་ལ་ཆོས་སྲིད་ཟུང་འབྲེལ་ཟེར་ད་ཁག་པོ་རེད་ཟེར་ནས་གསུངས་པ་དེ་དེ་རྒྱབ་རྟེན་གྱི་ཚུལ་དུ་ཁས་ལེན་ནས་དེ་ཚོ་མ་ཡིན་རང་རེད་བ། ད་དེ་ཚོ་མ་རེད་བས། ད་བསམ་བློ་བཏང་ད། མ་ཡིན་འགྲོ་ཆགས་མི་འདུག་དངོས་གནས་མ་ཡིན་འགྲོ་མཐོང་གི་འདུག་ད་ངས། མ་རྩ་ཁོ་རང་ནི་བཙན་བྱོལ་སྒྲིག་འཛུགས་ལ་ཇུས་གཏོགས་ཞེ་དྲག་ཞེ་དྲག་ཡོད་ཀྱི་མ་རེད་ཡ། ཁྱོད་རང་ཚོ་ཕྱི་རྒྱལ་བསྡད་བསྡད་མཁན་དེ་ཚོ་དྲང་པོ་བཤད་དགོས་རེད་བ། བཙན་བྱོལ་སྒྲིག་འཛུགས་ལ་ཞེ་དྲག་ཇུས་གཏོགས་ཡོད་ཀྱི་མ་རེད། ད་འོས་ཤོག་འདྲ་བོ་ཅིག་བླུག་ཡ་རག་གི་ཡོད་རེད། ད་དེ་བོད་པ་ཡིན་ལབ་ཀྱི་ཡོད་རེད་བ། རང་བཙན་ལག་དེབ་ཅིག་ཡོད་དུས་ཙམ་པ་ལ་དེ་ནི་བོད་པ་ཡིན་ལབ་ནས་ཁོ་ཐོབ་ཐང་ཅིག་སྟེར་གྱི་ཡོད་ཀྱི་རེད། དེ་མ་གཏོགས་ཁྱོད་རང་ཚོ་བསྡད་ས་ནི་ཕྱི་རྒྱལ་བསྡད་ཀྱི་ཡོད་རེད། བཏང་ས་ནི་ཕྱི་རྒྱལ་བསྡད་ཀྱི་ཡོད་རེད། ཟ་ས་ནི་ཕྱི་རྒྱལ་བསྡད་ཀྱི་ཡོད་རེད། ད་བཙན་བྱོལ་སྒྲིག་འཛུགས་འདིའི་ཐོག་ལ་ཞེ་པོ་ཞེ་པོ་ཅིག་ད་རྦད་དེ་ཁོ་རང་སྤྱི་འཐུས་ཡན་ཆད་ནས་རྦད་དེ་ཁོ་རང་མེད་པ་བཟོ་གི་ཡིན་ཟེར་ནས་ཇུས་གཏོགས་བྱེད་ཡས་ཀྱི་དེ་ག་ཚོད་ཀྱི་དབང་ཆ་ཆེན་པོ་དེ་བཅའ་ཁྲིམས་ཀྱིས་སྤྲད་ཀྱི་ཡོད་རེད་བས། ད་སྤྲད་ཀྱི་ཡོད་རེད་བས། དེའི་ཐོག་ལ་ཤུགས་ཆེན་པོ་ད་སྐད་འཕྲིན་ཚོགས་པ་དོན་ཇུས་གཏོགས་བྱེད་མཁན་མང་པོ་འདུག་བ། དེ་ཚོ་ཚང་མ་ལ་བཅའ་ཁྲིམས་རིན་པོ་ཆེ་གིས་དེ་ག་ཚོད་ཀྱི་ཐོབ་ཐང་སྤྲད་ཀྱི་ཡོད་རེད་བས། དངོས་གནས་ཨ། ཁྱོད་ཚོ་ཁྲལ་སྤྲད་ས་ནི་ཕྱི་རྒྱལ་ལུང་པར་སྤྲད་ཀྱི་ཡོད་རེད། ཟ་ས་ནི་ཕྱི་རྒྱལ་ལུང་པ་རེད། བཏང་ས་ནི་ཕྱི་རྒྱལ་ལུང་པ་རེད། མི་སེར་དེ་ཡང་ན་ཕྱི་རྒྱལ་ལུང་པ་མི་སེར་འཁྱེར་བསྡད་ཡོད་རེད་བ། ད་དེ་འདྲའི་བྱས་ཏེ་འདིར་མར་ཐོན་ནས་ནི་ཟིང་ཆ་འདྲ་ཞེ་པོ་ཞེ་པོ་གནང་ཡ་ཡོད་ཀྱི་མ་རེད། ད་དངོས་གནས་ཡོད་ཀྱི་མ་རེད། ད་འོས་ཤོག་ཅིག་ད་བླུག་ཡ་ཐོབ་ཐང་ཡོད་རེད། ད་བཙན་བྱོལ་སྒྲིག་འཛུགས་ཀྱི་རེད་བ། བོད་པ་རེད་ལབ་ནས་སྤྲད་ཡོད་ཀྱི་རེད། ད་དེ་མེད་པ་ལ་ཞེ་པོ་ཞེ་པོ་དེ་འདྲ་ཨར་འགྲོ་རྒྱང་དེ་འདྲ་བྱས་ཡོད་ཀྱི་མ་རེད། ད་དངོས་གནས་ཡོད་ཀྱི་མ་རེད། ཡོད་རེད་བས། ཡང་གོ་བ་ལོག་པ་དེ་འདྲ་རྩ་བ་ནས་མ་ལེན་ཨ་པི་ལིས་ལོ། བྱས་ན་ང་རང་འདྲ་ཡིན་པ་ཡིན་ན་ད་ཆོས་ལ་དགའ་བོ་ཡོད་རེད་བ། ཆོས་འདི་ཡང་ད་ཆོས་བརྒྱུད་དངོས་གནས་ཁོ་རང་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཚང་མ་རེད། གཡུང་དྲུང་བོན་དང་བཅས་པ་ད་བོན་གྱི་བླ་མ་དེ་འདྲ་ལ་ད་ལྟ་གསུང་ཆོས་དང་དེ་འདྲ་ཞུ་ཡས་གོ་སྐབས་བྱུང་མ་སོང་། དེ་མ་གཏོགས་ད་ང་ད་ཆོས་ལ་དགའ་བོ་ཡོད་པ། དེ་ནས་ཆོས་བརྒྱུད་འོ་ད་རི་བོ་དགེ་ལྡན་པ་ཡིན་ན་རེད་རེད་བ། ཨ་ནི་ང་རང་ཚོ་བཀའ་བརྒྱུད་རེད། རྙིང་མ་རེད། འོ་དེ་ནི་ཚང་མ་ལ་ད་དད་པ་ང་རང་ལས་འདྲ་ཅིག་ཁོང་རྣམ་པ་ལ་གསུང་ཆོས་དང་དེ་འདྲ་ཞུ་ཡས་གོ་སྐབས་བྱུང་མྱོང་རེད་བ། ད་དོལ་རྒྱལ་བསྟེན་མཁན་ད་འབྲེལ་བ་ཁོ་རང་ཡོད་མ་རེད་བ། ཆགས་ཁོ་རང་ཡོད་མ་རེད། ཡང་ཁོ་ང་རང་ཡང་ཁོ་སྒྲིག་ཁྲིམས་ཅིག་གི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་རེད། ད་དེ་ཡིན་པའི་རྒྱུ་མཚན་གྱིས་ཡང་ཆོས་བརྒྱུད་སྤྱི་འཐུས་ཚོ་ཕྱོགས་བྱེད་ཀྱི་འདུག་དེ་འདྲ་བསམ་བློ་མ་གཏོང་ཨ། ཡང་ན་ཁོ་ག་རེ་གཏན་འབེབས་བྱས་བཞག་པ་འབྱོར་བ། ག་རེ་གཏན་འབེབས་བྱས་བཞག་པ་བྱས་ཁོ་ཕ་གི་བྱས་བཞག་པ་དེ། ད་དེ་འགྱུར་བ་བཏང་ཡ་ཡིན་པ་ཡིན་ན་འགྱུར་བ་བཏང་ཐུབ་ས་རེད་ཐུབ་ས་མ་རེད་བསམ་བློ་དེ་བཏང་དགོས་རེད་བ། དེ་ག་སོ་སོ་སྣང་བ་འགྲོ་གི་མི་འདུག་མེད་པ་བཟོ་གི་ཡིན་ན་ད། བྱེད་ཐུབ་ཡ་ཅིག་དགོས་རེད་བ་ད། བྱེད་ཐུབ་ས་མེད་ཆོག་དེ་འདྲ་ད་དེ་མེད་པ་བཟོ་ན་ཁྲིམས་ཐོག་ནས་མེད་པ་བཟོ་དགོས་རེད། བཅའ་ཁྲིམས་ཀྱི་ཐོག་ནས་མེད་པ་བཟོ་དགོས་རེད། ད་དེ་གྲོས་ཚོགས་ནང་བཟོ་ཐུབ་ཀྱི་རེད་བ་ད། དེ་ག་སྤྱི་ཚོགས་ནང་ལ་རྙོག་དྲ་ལངས་ན་ཆོག་ག་རེད་བ་ད། ད་སྲིད་སྐྱོང་གི་ཐོག་ལ་དེ་ཁྱོད་ཀྱིས་རྒྱབ་སྐྱོར་ཞེ་པོ་བྱས་རེད། སྲིད་སྐྱོང་ད་ཅིག་སྤེན་པ་ཚེ་རིང་ལགས་ལ་རྒྱབ་སྐྱོར་ཞེ་པོ་བྱས་པ་རེད། འོ་དེ་ད་དེ་ཡིན་པ་ཆ་ཞོག་རེད་བ། ཁོ་འོས་ཤོག་ཅིག་སྤྲད་ཀྱི་ཡོད་རེད། སྨྲ་བརྗོད་རང་དབང་ཡོད་རེད། ཡིན་པ་ཆ་ཞོག་ད། ད་སྲིད་སྐྱོང་ནས་ཐོབ་ཚར་སོང་ར། ད་ག་རེ་སྐྱིད་པོ་མི་འདུག་ད། ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མར་ཅིག་ཕུད་དགོས་ཀྱི་ཡོད་མདོག་མདོག་འདྲ་བོ་བཤད་ནས། ཨ་ནི་དེ་སྐད་ཆ་དེ་བཤད་ན་རྒྱབ་རྟེན་དེ་ལ་དེ་སྐུ་མདུན་བཀའ་སློབ་འདྲ་བོ་དེ་འདྲ་བཏང་ནས་ཡོང་བྱས། སྐུ་མདུན་གྱིས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མེད་པ་བཟོ་དགོས་རེད་མདོག་མདོག་ཧ་ལམ་དེ་འདྲ་བཤད་པ་འདྲ་བོ་དེ་འདྲ་བཤད་ཀྱི་འདུག་བ། དེ་ཚོ་བཤད་ན་མ་ཡིན་རེད་བ། ཆུང་དུ་དེ་འདྲ་བྱེད་མྱོང་མ་རེད། ད་དངོས་གནས་བྱེད་མྱོང་མ་རེད། འོ་དེ་འདྲ་བྱས་ན་ཡག་པོ་མ་རེད་ད། རེད་བ། སོ་སོ་སོ་གི་འདོད་ཚུལ་དེ་འདྲ་ཡིན་པ་ཡིན་ནའི་བྱེད་ཐུབ་ག་ཚོད་འདུག་སོ་སོ་ས་མཚམས་དང་ངའི་ཚད་གཞི་ག་པར་བར་དུ་རེད། ང་བསྡད་ས་ནི་ཕྱི་རྒྱལ་བསྡད་དེ་ཆུང་དུ་འགྲོ་ཤར་བ་ད། རྒྱ་གར་ལ་སྐྱིད་པོ་མི་འདུག་གཉིད་མི་འདུག་གསུམ་མི་འདུག་ལ་འགྲོ་ཡོད་ཀྱང་རེད་བ། རེད་བ། ད་ཁྱོད་ཚོ་བྱེད་ཐུབ་ཞེ་པོ་ཞེ་པོ་བྱེད་དགོས་གང་ཡོད་མ་རེད། སེམས་ཤུགས་ཞེ་པོ་ཡོད་མདོག་མདོག་འདྲ་བོ་བྱེད་ག་བྱེད་རེད་མ་གཏོགས་སེམས་ཤུགས་ག་ཚོད་ཡོད་ན་སྐད་ཆ་བཤད་སྟངས་བཏང་ན་རེད་བ། འདི་རེད། ཨ་ནི་སོ་སོ་བསྡད་ས་ནི་ཕ་ནི་ཕ་བསྡད། ཁྲལ་བསྡད་ས་ནི་ཕ་གི་དེ་ཕ་གི་ལུང་པ་དེ་གི་ཆབ་སྲིད་ནང་མཉམ་ཞུགས་བྱེད་ཐུབ་མ་རེད། དེ་ཚོ་བཤད་བསྡད་མཁན་དེ་ཚོ་ཕ་གི་ལུང་པ་སོ་སོ་བསྡད་ས་ལུང་པ་དེ་གི་ཆབ་སྲིད་ནང་ན་མཉམ་ཞུགས་བྱེད་ནས་སྟོན་ད་ཡ་ད། རེད་བ། མ་གོ་སྒྲིག་འཛུགས་འདི་ལ་ཅིག་རྙོག་དྲ་འདྲ་བོ་ལངས་ཟིང་འདྲ་བོ་ལངས་ཨ་ནི་ཆོག་ག་རེ་ཡོད་རེད་ད། གཞི་རྩའི་ལྷ་རྒྱལ་དཀར་པོ་ག་ལ་དགོས་རེད། ལས་ཀ་སྒྲུབ་ཐུབ་ཀྱི་འདུག་ཐུབ་མི་འདུག་ལྟ་དགོས་རེད་ལྟ་བ་ཡིན། ཁོ་གལ་སྲིད་མར་ཕུད་པ་ཡིན་པ་ཡིན་ན་ཕུད་སྟངས་ག་འདྲ་ཕུད་ཀྱི་ཡིན་པས། ཁོ་ཁྲིམས་ཀྱི་ཐོག་ནས་འགྱུར་བ་ཞིག་འགྲོ་དགོས་རེད། ང་ཚོ་ཁྲིམས་ཀྱི་དབང་སྒྱུར་རེད་བ། ཁྲིམས་འདི་ལ་དེ་ག་ཙམ་གྱི་ནུས་པ་འདུག་པས། སྐད་ཆ་རྦད་དེ་ཁོ་རང་ངས་ལབ་ཀྱི་འདུག་ཁྱོད་ཚོ་དྲན་གྱི་མགོ་ཚོས་ཀྱི་ཡོད་མ་རེད། ཕ་གི་ཁྲིམས་ཀྱི་ནང་འགྱུར་བ་བཏང་དགོས། བཅའ་ཁྲིམས་འགྱུར་བ་བཏང་དགོས་ཀྱི་ཡོད་རེད། བཅའ་ཁྲིམས་འགྱུར་བ་བཏང་ཡ་ནི་མི་ག་ཚོད་དགོས་ཀྱི་ཡོད་རེད། དང་པོ་དེ། ཐུབ་ས་རེད་ཐུབ་ས་མ་རེད་འདི་ལྟ་དགོས་རེད་བ། ཁོ་ལས་ཀ་ཟེར་མཁན་དེ་མི་གཅིག་གི་མཐོང་རྒྱ་ཡོད་དེ་ངས་དེ་ཚོ་ཡིན་པ་ཡིན་ན། ཁོ་ཕ་གི་ད་འདི་ལས་ཀ་དེ་བྱེད་ཐུབ་ས་བྱེད་ཐུབ་ས་མ་རེད་ལྟ་དགོས་རེད་བ་ཡ། ལྐུགས་པ་ཨུ་ཚུགས་རྒྱག་ཡ་མ་རེད་ལྟ་བ་ཡ་དེ། དེ་ཁྲིམས་ཀྱི་དབང་སྒྱུར་ཟེར་ན་ཁྲིམས་ཀྱི་ཐོག་ཏག་ཏག་བསྡད་ཀྱི་འདུག་བསྡད་ཀྱི་མི་འདུག་ལྟ་ཡ་དེ་རེད་མ་གཏོགས། དེ་ཨུ་ཚུགས་རྒྱག་ནས་ཆོས་ཀྱི་ཅིག་སངས་རྒྱས་གོ་འཕང་ཐོབ་པའི་ཟེར་གྱིན་པ་ཡིན་ན་ཡང་ཁོ། བྱང་ཆུབ་ཀྱི་སེམས་དེ་འདུག་མི་འདུག་སྟོང་ཉིད་རྟོགས་ཐུབ་ས་ཐུབ་ས་མ་དེ་ཚོ་ཚང་མ་ལྟ་དགོས་རེད་བ། དེ་མ་གཏོགས་ལྐུགས་པ་ཨུ་ཚུགས་རྒྱག་ནས་བཏང་བསྡད་ན་ག་པར་ཡོང་གི་རེད། ག་རེ་བཤད་དེར། ཡ། ཁ་བ་གངས་ཅན་ལ། ས་ད་བསྡུ་རུབ་བྱེད་པ་ཡིན་པ་ཡིན་ན་ཡང་ན་གོ་བརྡ་སྤྲད་དགོས་རེད། གོ་བརྡ་སྤྲད་ནས། ང་ཚོ་དམིགས་ཡུལ་དེ་དེ་འདྲ་དེ་འདྲ་ཡིན་ཟེར་བ། དམིགས་ཡུལ་དེ་ནི་བསྒྲུབ་བྱ་སྒྲུབ་ཐུབ་ཡས་ཀྱི་ཆན་སི་དེ་ག་ཚོད་ཡོད་མེད་བསམ་བློ་བཏང་། གྲོས་ཚོགས་ནང་ནས་གལ་སྲིད་སྤྱི་འཐུས་དེ་ཚོ་ད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མེད་པ་བཟོ་ཡ་ཡིན་པ་ཡིན་ན་དེ་མེད་པར་བཟོས་པར་བྱེད་པ་ལ་དེ་ནི་གྲོས་ཚོགས་ནང་ནས་འོས་ཤོག་ཅིག་བླུག་དགོས་རེད་བ། བླུག་པ་ཡིན་པ་ཡིན་ན་ད་འོས་ཤོག་ག་ཚོད་ཐོབ་དགོས་རེད། སུམ་ཆ་དེ་ག་ཚོད་ཐོབ་དགོས་ཀྱི་རེད། བཅའ་ཁྲིམས་རང་འགྱུར་བ་བཏང་ཡ་ཡིན་ན། དོན་ཚན་ག་རེ་འགྱུར་བ་བཏང་ཡ་རེད་བ། དེ་ད་དེ་ཨ་ནི་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། ཐུབ་ཀྱི་མེད་ན་དེ་ག་སེ་ད་བསྡུ་རུབ་བྱས་ནས་ཨ་ནི་མགོ་སྐོར་གཡོག་དེ་དེ་རྙོག་དྲ་བཟོ་ཡ་གི་ལས་ཀ་རེད་བ། རེད་བ། དེ་འདྲས་ཀྱི་མཚན་རྟགས་བསྡུ་རུབ་བྱས་ནས་སོ་སོ་སྤྱི་ཚོགས་ནང་བསྡད་དེ་སོ་སོ་ཕྱི་རྒྱལ་སྤྱི་ཚོགས་ནང་བསྡད་དེ་ས་དེ་གི་ནང་ལ་ལས་འགུལ་དེ་འདྲ་ཅིག་སྤེལ་ན་ག་འདྲ་ཡག་པོ་རེད་ད། དེ་འདྲ་ནི་ཡོད་ཀྱི་མ་རེད་དྲང་པོ་བཤད་ན་ཨ། འདུག་མ་རེད་བ། བཙན་བྱོལ་སྒྲིག་འཛུགས་ཀྱི་དེ་གཞུང་འདྲ་བོ་དེ་ད་ལྟ་ཏེས་ཨོ་སི་ཊ་ཅིག་འདུག་བ་ད། ད་དེའི་ནང་ལ་ཨ་ནི་གལ་སྲིད་འགྱུར་བ་བཏང་གི་ཡིན་ན་འགྱུར་བ་ཡག་པོ་ཅིག་བཏང་གི་ཡོད་ན་འགྲིག་གི་རེད། ད་ཡིན་ན་བཏང་ཐུབ་ས་རེད་ཐུབ་ས་མ་རེད་ལྟ་བ་རེད་བ། ཆོས་བརྒྱུད་སྤྱི་འཐུས་མེད་པ་བཟོ་མཁན་ཟེར་ན་སྐད་ཆ་ཆེན་པོ་རེད་བ་ད། ད་དེ་འདྲ་མེད་པ་བཟོས་པར་བྱེད་པ་ལ་ཁྱོད་རང་ཚོ་ལས་ཀ་ག་འདྲ་བྱེད་དགོས་རེད་དང་པོ་ད། ཨ་ནི་གལ་སྲིད་བཟོ་ཐུབ་པ་ཡིན་པ་ཡིན་ན་ཡང་། གྲོས་ཚོགས་དེ་སྐྱིད་པོ་ཞིག་བསྡད་རག་གི་རེད་བ་ད། བསམ་བློ་འདི་བཏང་བ་རེད་བ། འདི་བྱས་བསམ་བློ་མ་བཏང་། སོ་སོ་ཅིག་ལས་འགུལ་ཅིག་སྤེལ་སྙིང་བྲོ་ནས་ལས་འགུལ་སྤེལ་གི་དབྱིངས་ལ་ཅིག་སོ་སོ་རྐུབ་བཀྱག་འགྲོ་ཅིག་རང་རང་དྲན་གི་ཡོད་གི་བསམ་བློ་བཏང་གི་འདུག་ལྟ་རེད་བ། ཟ་ར་ཟ་རེ་འགྲོ་བྱེད་ཁ་བྱེད་མི་འདུག་འདུག་ཡིན་ན་ཨ་འཇོན་པོ་འདུག་ན་འོས་ཤོག་འགྲོ་ལུགས་རྐུབ་བཀྱག་འགྲོ་རག་གི་བསམ་ནས་ལས་འགུལ་དེ་འདྲ་སྤེལ་གི་ཡོད་མེད་ཅི་ཤེས་ཆོག་རུང་པ། དངོས་གནས་ཀྱི་ད་བསམ་བློ་ཡག་པོ་ཅིག་བཏང་ནས་རེད་བ། ཨ་ནི་ཁོ་དམངས་གཙོ་འགྲོ་ལུགས་འགྲོ་སྟངས་ཅིག་གི་ཐོག་ནས། ད་ད་ལྟ་བར་དུ་ད་ཅིག་ཡ་གི་ངོ་རྒོལ་འདྲ་བོ་བྱས་ཅིག་ཁོ་ཞི་བདེ་གི་ཐོག་ནས་བྱས་ན་ཡག་པོ་རེད་བ་ད། ད་མཚན་རྟགས་བསྡུ་རུབ་བྱས་ནས་དངོས་གནས་ཁོ་རང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མར་ཕེབས་ཀྱི་ཡིན་ལབ་ཀྱི་ཡོད་ན་ཕེབས་ཐུབ་ཡ་འདུག་མི་འདུག་སི་ཀོབ་དེ་ཧ་གོ་ཡ་གལ་ཆེན་པོ་རེད་བ། དེ་འདུག་བ་ཡ་ག་རེ་དེ་སོ་ར་ཚེ་ལས་འགུལ་དེ་ཚོ་ཐད་ན་ཡ། ལས་འགུལ་སྒྲུབ་ཐུབ་མ་ཐུབ་ཟེར་ཅིག་ཁོ་ང་ཚོ་ཕ་གི་ལ་ཡ་ད་ལས་འགུལ་དེ་ཚོ་ནི་འགྲུབ་པར་བྱེད་དགོས་ཀྱི་ཡོད་ན། ཁོ་འགྲོ་ས་གི་ལམ་ཁ་ཅིག་ཁྲིམས་ཐོག་ནས་བཟོས་བཞག་ཡོད་རེད་བ། དེ་འདྲས་ཀྱི་ཁྲིམས་འདི་གི་ཐོག་ནས་སྒྲུབ་ཐུབ་ཡ་འདུག་མི་འདུག་ལྟ་དགོས་རེད་བ། གསུམ་ཆ་གཅིག་རག་གི་འདུག་རག་གི་མི་འདུག་གསུམ་ཆ་གཉིས་རག་གི་འདུག་རག་གི་མི་འདུག་ལྟ་དགོས་རེད། ཨ་ནི། དེ་འདྲ་བྱས་མ་ལྟ་བ་བྱས་ཨ་ནི་གཅིག་གི་ལས་འགུལ་སྤེལ་གྱི་ཡིན་ཟེར་ལབ། ཨ་ནི་ཡི་གེ་འདྲ་འདུག་འདི་ཟ་ར་ཟི་རེ་བཟོ་ནས་ཆོག་ག་རེ་ཡོད་རེད་ད། དེ་འདྲའི་འཇོན་པོ་ཡོད་ན་སོ་སོ་སྤྱི་ཚོགས་འདི་ག་བ་བསྡད་ཀྱི་ཡོད་ན་ཨ་རི་སྤྱི་ཚོགས་ཡིན་པ་དེ་ཚོ་གྲོས་ཚོགས་དེ་ཚོ་ནང་འགྲོ་ནས་བོད་དོན་ཐོག་ལ་ཡང་ལས་འགུལ་ཅིག་སྤེལ་དང་དངོས་གནས་སྤེལ་དང་ཡ་ད་འཇོན་པོ་ཡོད་ན། རེད་བ། དེ་ང་རང་ཚོ་སྤྱི་ཚོགས་ནང་ལ་ཡང་རྙོག་དྲ་བཟོ་ཡ་ཆེད་དུ་མཚན་རྟགས་རྫུན་མ་འགྲོ་འདུག་ག་རེ་བྱེད་དགོས་རེད་ད། ངས་ནི་དེ་ཚོ་དྲན་ལས་ཀ་དེ་ཚོ་དྲན་ལ་ཁོ་ནས་ཁོ་རང་ཅིག་སི་ཀོབ་འདྲ་བོ་ཅིག་མེད་པ་འདྲ་མཐོང་འདུག་ད་དྲང་པོ་བཤད་དགོས་ཡ། ཁོ་སྒྲུབ་ཐུབ་ཡས་དང་། ཨ་ནི་བཅའ་ཁྲིམས་ཀྱི་ལམ་སྟོན་གཞིར་བཟུང་གི་ཐོག་ནས་སྒྲུབ་ཐུབ་ཡས་དང་སྙོབ་ཐུབ་ཡས་བརྗོད་ན། ཨོ་ཁེ། སྒྲུབ་ཐུབ་ས་དེ་ག་བ་འདུག་ད། དེ་འདྲ་མེད་གི་མེད་གི་ལ་ཡང་ཅིག་ལས་འགུལ་རེ་སྤེལ་ནས་སོ་སོ་སོ་བི་ཛི་བི་ཛི་བཟོ་ནས་བི་ཛི་བི་ཛི་བོ་ཌི་ལབ་རོགས་ད། ད་ཡང་ལབ་རྒྱུ་ལེན་རྒྱུ་ཅིག་ལབ་རྒྱུ་ལེན་རྒྱུ་མེད་ན་སྐྱིད་པོ་ཞིག་བསྡད་ཐུབ་མེད་པ་འདྲ་བོ་རེད་ཤག་རྙོག་དྲ་ཅིག་མ་ལངས་ན་སྐྱིད་པོ་མེད་པ་བཟོ་འདྲ་བོ་ཞིག་རྙོག་དྲ་ཅིག་ཡིན་གཅིག་མིན་གཅིག་ལངས་དགོས་ཡོད་བཟོ་འདྲ་བོ་བྱས་ན་ཨ། དེ་བ་ཞི་བདེ་ལྷ་ཆོས་དཀར་པོ་ཟེར་མཁན་དེ་ཚོ་དྲན་རོགས་ལས་ཀ་དངོས་སུ་ཁོ་ར་ཆེན་པོ་དེ་འདྲ་བྱེད་མྱོང་མེད་མཁན་དེ་འདྲ་ཡིན་པ་ཧ་གོ་གི་འདུག་བ། བསྟན་འཛིན་ཁོང་ཚོ་གཅིག་པ་རེད་ད་སྐྱིད་སྡུག་ཚོགས་པ་ནང་ཁ་རྒྱག་པ་བཤད་དེ་མ་གཏོགས་རེད་བ། བཅའ་ཁྲིམས་རང་ལ་ཨ་ནི་འགྱུར་བ་གཏང་གི་ཡིན་ཟེར་གི་ཡོད་རེད་བ། དེ་བཏང་ཡ་ལ་ཐབས་ལམ་དེ་ཧ་གོ་དགོས་རེད་བ། ཐབས་ལམ་དེ་སྤྲད་བཞག་ཡོད་རེད་བཅའ་ཁྲིམས་རང་ནང་ལ། ད། ནི་ད་དེ་ག་ཚོད་སྙོབ་ཐུབ་ས་རེད། དེ་ག་ཚོད་ལྐུགས་པ་ཨུ་ཚུགས་རྒྱག་ཡ་མ་རེད་བ། མཐའ་མའི་ཐག་གཅོད་བྱེད་སྟངས་དེ། Process of decision making ཟེར་གྱི་ཡོད་རེད་བ། ཐག་གཅོད་བྱེད་ལུགས་བྱེད་སྟངས་ཀྱི་ཁོ་བརྒྱུད་རིམ་ཅིག་བཟོས་བཞག་ཡོད་རེད་བ། དེ་བརྒྱུད་རིམ་དེ་ཧ་གོ་དགོས་རེད་ང་ཚང་མས་ཀྱི། བརྒྱུད་རིམ་དེ་གི་ཐོག་ནས་ཨ་ནི་ལས་འགུལ་སྤེལ་ཡ་འདུག་མི་འདུག་དེ་ལྟ་དགོས་རེད་བ། སྤེལ་ཐུབ་ས་ཐུབ་ས་མ་རེད། དང་པོ་འདི་སྐོར་ཀློག་ཡོད་མ་རེད་བཅའ་ཁྲིམས། དེ་ག་ཚོད་ལས་འགུལ་སྤེལ་གྱི་ཡིན་ལྐུགས་པ་ཨུ་ཚུགས་རྒྱག་གི་ཡིན་རྩིག་པ་ལ་དབུགས་གཏོང་སྤེལ་གྱི་ཡིན་ཟེར་བཟོ་འདྲ་དེ་ནི་མ་རེད་ད་བ་ཡིན། མིག་ཕྱེ་ནས་འགྲོ་ཡ་རེད་ཨམ་ཅོག་ཉན་ནས་འགྲོ་ཡ་རེད་ཁྲིམས་ལ་ལྟ་ནས་འགྲོ་ཡ་རེད་མ་གཏོགས་ལས་འགུལ་དེ་ཚོ་ཁྲིམས་མིག་བཙུམ་ནས་ལྐུགས་པ་ཨུ་ཚུགས་རྒྱག་འགྲོ་ཡ་མ་རེད་ད་བ་ཡིན་ཁ་ཤས་དེ་རེད། ཆོས་བརྒྱུད་སྤྱི་འཐུས་དེ་ཚོ་ཚང་མ་ཅིག་མར་མེད་པ་བཟོ་གི་ཡིན་ལབ་ནས་སྐད་ཆ་དེ་འདྲ་བཤད་ལས་འགུལ་དེ་འདྲ་སྤེལ་གྱི་ཡོད་པ་ཡིན་ན། དེ་ཚོ་ཆབ་སྲིད་ཀྱི་ལས་འགུལ་འདྲ་ཅིག་གང་ཡང་མཐོང་གི་མི་འདུག་དྲང་པོ་བཤད་བ། སོ་སོ་རྦད་དེ་ཁོ་རང་ད་ཕ་གིར་བརླག་མ་ཁ་རེད་བ་གྲོས་ཚོགས་ནང་ལ་ད་ལྟ་ང་རང་ཚོ་སྒྲིག་ཁྲིམས་དེ་གི་གཞི་བཟུང་གི་ཐོག་ནས་ལས་ཀ་ཞིག་སྒྲུབ་དགོས་རེད་དེ་བརླག་མ་ཁ་ཨ་ནི་ཉོབ་འུ་ཐུག་ནས་ད། འུ་ཐུག་ནས་ད་དེ་ག་ཟེར་ནས་མི་འདུག་ཆབ་སྲིད་ཀྱི་ཐོག་ནས་ཡིན་ན་ཡང་ལས་ཀ་ཏག་ཏག་མ་བསྡད་མཁན་ཅིག་གོ། གང་ཡིན་ཟེར་ན་ཁོ་ཕ་གི་རིང་ལུགས་ཀྱི་ཐོག་འགྲོ་དགོས་དུས་ཙམ་པ་དེ་སྤེལ་ཐུབ་ཡག་ཡོད་མ་རེད་བ། ག་འདྲ་སྤེལ་དགོས་རེད། ཆོས་ཀྱི་ཐོག་ནས་ཡིན་པ་ཡིན་ན་འགལ་བསྡད་མཁན་ལམ་དཔེ་སྡུག་ཅག་དེ་འདྲ་རེད་ཤག་དེ་ཆོས་ཀྱི་ལམ་དང་འགལ་བསྡད་པ། གྲྭ་པ་བླ་མ་དེ་ཚོ་ལ་ཅིག་ཅིག་སྤེལ་གྱི་ཡིན་ཟེར་བཟོ་འདྲ་དེ་ཚོ། ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ན་ཡང་ཁོ་རྦད་དེ་ཁོ་རང་མི་སྲིད་པ་དེ་འདྲ་བྱེད་ཀྱི་ཡིན་ན་ནི། དེ་སོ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 འི་དུས་ཚོད་འཕྲོ་བརླག་དེ་འདྲའི་ཐོག་ལས་འགུལ་དེ་འདྲ་ལ་ཞལ་འདེབས་འདྲ་བོ་སྤྲད་པ་ཡིན་པ་ཡིན་ན་པེ་ཤག་དེ་ཚོའི་འཕྲོ་བརླག་རེད། ཡ་ད་དཀོན་མཆོག་གསུམ་ལྐུགས་པ་ཨུ་ཚུགས་བྱས་ནས་ད་ཡིན་པ་ཤག་ཤག་ད་ཏག་ཏག་ཚུགས་ཨང་བཏང་ནས་ར་སྤེལ་ཐུབ་པ་ཆགས་ཤོག་སང་ཉིན་ཁྱོད་རང་ཚོ་སྤེལ་མཁན་དེ་ཚོ་སྐྱིད་པོ་ཅན་གྲོས་ཚོགས་ནང་བསྡད་རག་གི་རེད་བས། སྐད་འབའ་དཀར་ལྟ་ཡར། དཔེ་དེ་མིག་ལོང་བ་གི་ལོང་བ་ཁྲིད་པ་ནང་བཞིན་རོ་སྐད་ཆ་དེ་ཚོ་ཚེ། ལོང་བས་ལོང་བ་ཁྲིད་འགྲོ་བ་འགྲོ་གི་རེད་ད། ཕ་གི་མ་ལྟ་ཡོད་བ་ད། མདུན་དེ་ལ་གཡང་གི་ཡོད་མེད་ཧ་གོ་གི་མ་རེད། ང་དེ་སྐྱིད་པོ་མི་འདུག་ལབ་ནས་ཨུ་ཚུགས་བྱས་ནས་ཁྲིད་འགྲོ་ག་ལ་བར་ད། ལོང་བས་ལོང་ཁྲིད་ཟེར་དེ་རེད་བ། ཚོགས་པ་དེའི་ནང་ལ་ད་ང་ཚོ་ཞི་བདེ་ལྷ་ཆོས་དཀར་པོ་ཟེར་དེ་ད་གཅིག་བྱས། ད་ཁོ་འདྲ་བོ་དེ་ཚོ་དེ་བསམ་བློ་དེ་ཕྱི་ལ་བསམ་བློ་ཞེ་དྲག་ཞེ་དྲག་བཏང་གི་མི་འདུག་བ་དངོས་གནས་ཁོ་རང་། ཨ་ནི་ལས་ཀ་ཟེར་མཁན་དེ་ཡང་ལས་ཀ་དེ་ཅིག་སྒྲུབ་ཡས་ཀྱི་ཅང་གོ་སྐབས་མ་སོང་ན་ག་ཚོད་འདུག་མི་འདུག་རེད་བ། དེ་འདྲ་ཐོག་ལ་བསམ་བློ་བཏང་མཁན་ཅིག་རེད་མི་འདུག་བ། ལས་ཀ་ལས་འགུལ་སྤེལ་དགོས་རེད་ལབ་ནས་ཁ་བཤད་དགོས་རེད། སྤྱིར་བཏང་ལས་འགུལ་སྤེལ་ཡས་ཀྱི་ཐོབ་ཐང་སྤྱིར་བཏང་ཡོད་རེད་ད། རེད་བ། ཡིན་ན་ཡང་ད་ལས་འགུལ་སྤེལ་བའི་སྤེལ་མཁན་དེ་ཚོ་ཡིན་པ་ཡིན་ན་ཡང་ད། རྦད་དེ་ཁོ་རང་ད་ཨ་ནི་ཕ་གིའི་ལས་འགུལ་སྤེལ་ནས་དེ་བསྒྲུབ་བྱ་དེ་ཁོ་རང་འགྲུབ་འོས་པ་ཞིག་འདུག་མི་འདུག་དཔེར་ན་ང་ཚོ་མཆོག་གི་དངོས་གྲུབ་དང་ཐུན་མོང་གི་དངོས་གྲུབ་ཟེར་སྦྱོར་བ་ཡིན། ཁོ་ཕ་གིའི་ད་ལྟ་ལས་འགུལ་སྤེལ་ཏེ་སོ་སོའི་ལས་འགུལ་སྤེལ་ཏེ། ཡང་སྒྲུབ་ཡས་དེ་དངོས་སུ་སྒྲུབ་དགོས་ཡས་དེ་སྒྲུབ་ཐུབ་ཡས་ཀྱི་ལམ་ཁ་དེ་ག་རེ་རེད་ཤག་ཐབས་ལམ་འདི་ལ་བརྟེན་ནས། ཐབས་ལམ་འདི་ལ་བརྟེན་ནས། གཅིག་འདི་བཏང་བ་རེད་བ། གཉིས་པ་དེ་ཆབ་སྲིད་ཀྱི་གནས་སྟངས་ལ་བསམ་བློ་གཅིག་བཏང་བ་རེད་བ། ད་དེ་སྒྲུབ་ཐུབ་ཡས་རེད་འདུག་རེད་མི་འདུག་བསམ་བློ་བཏང་བ་རེད་བ། དེ་ག་སྐད་འཕྲིན་ཚོགས་པ་ནང་དེ་རིང་ཆབ་སྲིད་ཉི་མ་རེད། ཆབ་སྲིད་སྐད་ཆ་བཤད་ཡས་ཆེད་དུ་དེ་ཚོ་ཁ་ཁ་ཅིག་སེམས་ཀྱི་ཨུ་ཚུགས་ཅིག་དང་སེམས་མེད་བྱོས་བ་བསྟན་འཛིན་འདི་འདི་རང་ཅིག་རེད། ཁོ་ལྟ་གི་རེད། ད་སུ་དང་རྙོག་དྲ་བཤད་དགོས་འདུག་དེ་རིང་ཆབ་སྲིད་ཉི་མ་རེད། དེ་ཚོ་ཁ་ཁ་ཅིག་སུ་ལ་སེམས་དགོས་ཀྱི་འདུག་བསམ་ནས་ཨ་ནི་མར་སླེབས་ནས་སེམས་མེད་བྱོས། བསྟན་འཛིན་ཁོ་དེ་ག་རང་ཁོ་རང་ན་ཚ་རྙིང་པ་རེད། དེ་ཁ་ཡོད་མ་རེད་ད། བསྟན་འཛིན་ད་ཁོ་དེ་ཆབ་སྲིད་ད་ག་ཡོད་མ་རེད། དེ་ག་ན་ཚ་གི་ཐོག་ནས་བྲིས་པ་རེད། དེ་ངས་བསམ་ཤེས་བྱེད་ཐུབ་ཀྱི་འདུག་བ། ད་ཡིན་ནའི་དངོས་གནས་ཁོ་རང་གིས་ཅིག་དེ་བ་ལ་དངོས་གནས་ཁོ་རང་དགོས་ཀྱི་འདུག་བསམ་ནས་ཤུགས་ཆེན་པོ་བྱས་ནས་ད། སོ་སོ་ལ་བསམ་བློ་དེ་ག་ནས་སླེབས་སོང་། ཆོས་བརྒྱུད་སྤྱི་འཐུས་དགོས་ཀྱི་མི་འདུག་ལབ་ཡས་ཀྱི་བསམ་བློ་དེ་ག་ནས་སླེབས་པ་རེད། རེད་བ། ག་རེ་བྱས་ནས། གྲོས་ཚོགས་ཀྱི་ནང་ལ་ཡང་དེ་སྐད་ཆ་ངར་མ་བཤད་ཀྱི་འདུག་དེ་འདྲ་སོང་ཙང་དགོས་ཀྱི་མི་འདུག་ལབ་ཀྱི་ཡོད་རེད་བས། འདི་རེད་བས་ད། ག་རེ་རེད། བསམ་བློ་དེ་ག་བ་ནས་སླེབས་སོང་། སྐད་ཆ་དེ་ཚོ་གསར་པ་རེད་བ། སྔོན་མ་ནས་ལོ་སྟོང་ན་འདི་ཡོད་རེད། རྙོག་དྲ་གང་ཡོད་མ་ད་ད་ལྟ་ག་རེ་བྱས་ནས། ང་ཚོ་ཡི་གལ་ཆེན་པོ་རེད། མི་མང་གི་མི་མང་དམངས་གཙོ་དེ་ཆ་ཚང་ཅིག་གི་ད་དེ་ཆགས་བསྡད་ཀྱི་ཡོད་རེད་བ། ད་དམིགས་ཡུལ་དངོས་གནས་ཁོ་རང་ཆེན་པོ་ཞེ་པོ་ཡོད་ཀྱི་རེད། ད་ཆོས་ཕྱོགས་དང་གཏན་འབེབས་བྱེད་དགོས་ཡ་གི་དམིགས་ཡུལ་དེ་ཚོ་དཔེ་དགོས་པ་རྒྱུ་མཚན་ཆེན་པོ་ཡོད་ཀྱི་རེད། ང་རང་ཚོ་བོད་པ་ཟེར་མཁན་དེ་ད་ཨ་ནི་ད་ཐུབ་པའི་བསྟན་པ་དེ་གི་ད་དེ་ཨ་ནི་མ་ཉམས་རྒྱུན་འཛིན་བྱེད་མཁན་ཡིན་ཟེར་ན་ང་ཚོ་འགན་ཅིག་འཁྱེར་གྱི་ཡོད་རེད་བ། ད་ཨོམ་ཁོ་ཚོ་ད་ག་ལྟ་ཡ་མེད་རེད། འགན་གང་ཡོད་མ་རེད། ཨོམ་ཁོ་ཚོ་སྔོན་མ་ནས་གང་ཡོད་མ་རེད། དེ་ག་དམག་མི་འགྲོ་མེ་མདའ་འགྲོ་རྒྱབ་གནམ་གྲུ་མ་འཇམ་འགྲོ་མཆོང་དེ་འདྲ་བྱས་མ་གཏོགས། ད་སྐྱེ་བོ་དམ་པ་དེ་ཚོ་གི་དངོས་གནས་ཁོ་རང་རྒྱལ་བའི་བསྟན་པ་སྲོག་བས་གཅེས་འཛིན་པའི་ཟེར་གྱི་ཡོད་རེད་བ། ད་རྒྱལ་བའི་བསྟན་པ་སོ་སོའི་སྲོག་ལས་ཀྱང་ཨ་ནི་གཅེས་པར་འཛིན་མཁན་གྱི་མཚུངས་མེད་བླ་མ་དགེ་བའི་བཤེས་གཉེན་རྣམས་སྐུ་ཚེ་རིང་ཞིང་རྒྱས་པར་མཛད་དུ་གསོལ་ཟེར་ནས་ང་རང་ཚོ་དམིགས་བསལ་གྱི་ད་འགན་འཁྲི་ཅིག་ཡོད་རེད་བ། དམ་བཅའ་ཅིག་ཡོད་རེད་བ། ད་དེ་འདྲས་ཀྱི་ད་དེ་ར་ཏག་ཏག་དེ་ཅིག་ད་ང་རང་ཚོ་གི་དེ་ཅིག་དེ་ཡས་ཀྱི་ཆེད་དུ་གྲོས་ཚོགས་ནང་སླེབས་དགོས་ཀྱི་འདུག་མི་དེ་ཚོ་སླེབས་དགོས་ཀྱི་འདུག་ཆོས་བརྒྱུད་ཚང་མ་ནས་སླེབས་དགོས་ཀྱི་འདུག་དེ་འདྲས་ཀྱི་དགོངས་པ་རྒྱ་ཆེན་པོ་དེ་འདྲ་བཞེས་ནས་ཡང་བཙུགས་བཞག་པ་དེ་འདྲ་ཅིག་ཡིན་གྱི་རེད་བ་ཡ། མ་གཏོགས་དེ་ག་ས་བཙུགས་ནས་རྩེད་མོ་རྩེ་ནས་ཡར་བཙུགས་ཆོག་ཅིག་མར་ཕུད་ཆོག་ཅིག་དེ་འདྲ་ཡིན་གྱི་མ་རེད་བ་ད། ད་ལྟ་ཁྱོད་རང་ཚོ་གི་ད་ཏེས་སྟབས་མ་བདེ་འགྲོ་ཡོད། སོ་སོ་དགའ་ས་དེ་ཡ་གའི་ལས་དུས་ཙམ་པ་ལ་དེའི་ལས་ཀ་བྱེད་པའི་སྒང་ལ་དེ་ནི་དཀའ་ངལ་འཕྲད། བཀའ་བློན་བསྐོས་མ་ཐུབ། དེ་འདྲའི་རྒྱུ་མཚན་དེ་འདྲ་ལ་བལྟས་ནས་ད་ཆོས་བརྒྱུད་སྤྱི་འཐུས་ཆོ་མི་འདུག་ཕུད་ཀྱི་ཡིན་ནོ་ནི་སྐད་ཆ་ཆོ་མི་འབྱོར་བ། ཁྱོད་རང་ཚོ་དགའ་ས་གི་ད་ལྟ་དཔོན་པོ་དེ་ཡིན་པ་ཡིན་ན་ཁྱོད་ཚོ་རེད། ལོ་4་ལོ་10་ཡིན་འགྲོ་ཧ་ལས་ན་དེ་ལན་ཁ་ཡོད་མ་རེད། ཁོ་འགྲོ་ཡ་རེད། དེ་གཞན་དག་དགའ་ས་དེ་ལས་ཀ་རེད། དེ་དུས་ག་རེ་བྱེད་ཀྱི་ཡིན་པ་ཡིན་ནི། ཕུགས་ལ་ཕར་བསམ་བློ་བཏང་དགོས་རེད་བ། ང་ཚོ་རྦད་དེ་ཆབ་སྲིད་དེ་དེ་རེད་བ་ཡ། རྦད་དེ་དེ་སོ་དེ་བ་ཅི་ལས་དེ་རེད། རྒྱ་གར་སྐད་མ་སོང་ན་རྦད་དེ་དེ་ང་དེ་མ་ཆར་སོ་རྒྱག་ལ་མ་ཆར་སེ་ཀ་འགྲོ་ཡ་འཇོག་ལབ་ས། དེ་འདྲས་མ་རེད་བ། མ་ཆར་དེ་ཁོ་རང་ཡང་ཁོར་ཡུག་དེའི་ཆེད་དུ་ཅིག་དགོས་ཀྱི་ཡོད་རེད། ད་ཁོང་ཚོ་མ་ཆར་རེད་ལབ་ཀྱི་མེད། ད་ཡང་ཁྱོད་ཚོ་མ་ཆར་རེད་འགྲོ་ལབ་ནས། དེ་ནས་ཅུ་རེ་འགྲོ་རྒྱ་ནས་རྫུན་མ་ནས་བཟོས་མ་ཡོང་ཨ། ང་འདྲ་བ་ཡིན་པ་ཡིན་ན་སོ་སོ་སྒེར་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན་ཞེ་པོ་ཞེ་པོ་ཅིག་ཕན་ཐོགས་ཡ་འདྲ་བོ་ཅིག་ཞེ་པོ་ཞེ་པོ་ཅིག་གང་མཐོང་མི་འདུག་བ། ད་ཅི་བསྟན་འཛིན་ལབ་པ་དེ་ག་རང་རེད། ཡོད་ན་རེད་མེད་ན་རེད། དེ་འདྲ་འདྲ་བོ་ཅིག་རེད་ཤག་ལབ་ཡ་དེ་རེད་བ། ཡིན་ན་ཡང་ད་ཁོ་བསམ་བློ་ཆེ་ས་ནས་ཕར་བསམ་བློ་ཅིག་བཏང་བ་ཡིན་པ་ཡིན་ན་ཁོ་དམིགས་ཡུལ་ཅིག་གི་ཐོག་ནས་དང་དགོས་པ་དང་རྒྱུ་མཚན་དང་དེ་འདྲ་གི་ཐོག་ནས་བཙུགས་བཞག་པ་ཅིག་ཡིན་གྱི་རེད་བ་ཡ། ད་ནས་སོ་སོ་གི་ད་དགའ་ས་དེ་སོ་སོ་དགའ་ས་དཔོན་པོ་དེ་ཡར་སླེབས་རེད། ད་དེ་གི་ཡ་གི་ཨ་ནི་ཕྱག་ལས་གནང་བའི་སྒང་ལ་དྲི་བ་མང་པོ་བཏང་གི་འདུག་ལྕགས་ཟིང་པོ་བཟོ་གི་འདུག་ཨ་ནི་བཀའ་བློན་བསྐོས་ཐུབ་མ་སོང་། ད་དེ་འདྲ་གི་ན་ཚ་དེ་འདྲ་བརྒྱུད་ནས་ཨ་ནི་ཁོང་ཚོ་རྦད་ཁོ་རང་རྩ་བ་ནས་རྦད་ཁོ་རང་ཕར་མེད་པ་བཟོ་གི་རེད་ན་དཀའ་ལས་ཁག་པོ་རེད་ད། ཁྱོད་རང་ཚོ་དགའ་ས་གི་དཔོན་པོ་དེ་ཧ་ལས་ན་ག་ཚོད་བཞུགས་གི་རེད། རྒྱུ་མཚན་དེ་ཡིན་དུས་ལབ་པ་རེད། ད་དེ་རེད་ལབ་དགོས་མ་རེད། དེ་ཡིན་པ་ཡིན་ན་ཡིན་པ་འགྲོ་གི་འདུག་བ། ཨ་ནི་མ་རྩ་ཁོ་རང་ནས་སོ་སོ་སྤྱི་ཚོགས་དེ་བསྡད་ས་ཕན་པ་བསྡད་བསྡད་ཡོད་རེད། ཁྱེད་རང་ཚོ་རྟག་པར་རྒྱ་གར་བསྡད་མཁན་ཡིན་པ་ཡིན་ན་ཡང་ཅིག་ཁྱོད་ཚོ་ལ་ཐད་ཀར་ཁོ་རང་ཅིག་ཁ་ཡོད་ལག་ཡོད་ཀྱི་སྲིད་ཇུས་འདི་གི་ཅིག་བྱེད་ཀྱི་འདུག་ན་ད་ཧམ་པ་ཆེན་པོ་རེད་བ། རྦད་ཁོ་རང་སྟོབས་ཆུང་ལོག་གི་ཡིན་ལ་སྐད་ཆ་དེ་བཤད་དགོས་རེད་བ། ད་ལོ་མང་པོ་དེ་འདྲས་ང་རང་ཚོ་ལོ་རྒྱུས་ལྡན་པའི་གི་དེ་ནང་ལོ་མང་པོ་ཅིག་ནས་ཡོད་བསྡད་པ་དེ་རྦད་ཁོ་རང་སྟོབས་ཆུང་བཏང་གི་ཟེར་དུས་ཙམ་པ་ཁྱོད་ཚོ་དེ་ཕྱི་རྒྱལ་མི་གི་ལྟ་བ་དེ་ཁོག་པ་ནང་ལ་འཛུལ་ནས་ཕ་ར་སི་ཊེ་རེཊ་ཆགས་ནས་ཕྱི་རྒྱལ་མིའི་ལྟ་བ་དེ་ཁོག་པ་ནང་ལ་འཛུལ། ཨ་ནི་ང་རྒྱལ་ཆེན་པོ་དེ་འཛུལ་ཡ་ཞུ་བ། ཕྱི་རྒྱལ་མི་ནང་ལ་དེ་ང་རྒྱལ་དེ་ཡག་ག་དེ་མ་ལེན་པ་དེ་ང་རྒྱལ་ཆེན་པོ་དེ་ཡར་འཛུལ་ནས་ད་དེ་ཚོ་མ་མེད་པ་བཟོ་ཡིན་ན་ཚོ་དེ་མིག་ལོང་བ་ཆགས་ནས་ཐོག་ཐུག་མ་རེད། ག་རེ་མེད་པ་བཟོ་རེད། ད་བཟོ་ཡ་བཟོ་ཡ་ཐབས་ལམ་དེ་བཅའ་ཁྲིམས་ཀྱི་ནང་འདུག་བས་ད། མཚན་རྟགས་བསྡུ་རུབ་བྱས་ནས་ག་རེ་རེད། ད་རྙོག་དྲ་བཟོས་རེད་བ། དེ་ག་རེ་མཚན་རྟགས་བསྡུ་རུབ། ངས་སྐད་ཆ་ལབ་དེ་དེ་འདྲ་མེད་ད་ཝེ། ཁོང་ཚོ་ཕྱོགས་འགྲོ་བྱས་ནས་ཕ་གི་ཕྱོགས་བྱས་ནས་ལ་སྐད་ཆ་ཁོ་ཞུ་དོ་མེད་ད། ང་ཕྱོགས་གཉིས་ཀ་བྱེད་དོ་མེད་བ། ཕྱོགས་གཉིས་ཀ་ཕྱོགས་མེད་ཕྱོགས་མཐོང་གི་འདུག་དྲང་པོ་བཤད་རེད་བ། ཚུར་ཕྱོགས་ལ་གཅིག་རྦད་ཁོ་རང་གང་ཟག་གཅིག་གི་ཕྱོགས་བྱས་ནས་བསྡད་བསྡད་ཡོད་བ། ཕ་ཕྱོགས་ཕྱོགས་དེ་གང་ཟག་གཅིག་གི་ཕྱོགས་བྱས་ནས་གཉིས་ཀ་ཕྱོགས་མེད་ཕྱོགས་མཐོང་འདུག་ངས་དེ་འདྲ་དྲང་པོ་བཤད་ན། རེད་བ། གནས་སྐབས་ཀྱི་ཁོ་རང་ཚོ་སྐྱིད་པོ་འགྲོ་ཡོད་ཀྱི་རེད་བ། རོགས་པ་གཅིག་པ་གི་རེད་གཉིས་རེད། ང་ལ་དགའ་རྟགས་འགྲོ་རྫུན་མ་འགྲོ་འདུག་ཅ་ལག་ང་ཚོ་ངས་ཧ་གོ་གི་འདུག་དེ་ང་དགོས་ཡ་མེད་ད། ང་རང་གི་བསམ་ཚུལ་ཅིག་བསམ་བློ་ཞིག་བཏང་ནས་དངོས་གནས་སྙོབ་ཐུབ་ས་ཐུབ་ས་མ་རེད། ཆབ་སྲིད་ཀྱི་ལས་ཀ་ཅིག་སྤེལ་བ་ཡིན་པ་ཡིན་ན་དེ་ལས་འགུལ་དེ་སྙོབ་ཐུབ་ཡ་འདུག་མི་འདུག་ལས་འགུལ་དེ་སྙོབ་ཐུབ་ཡ་མེད་པ་ཡིན་པ་ཡིན་ན་ད་དེ་སྐྱིད་དེ་ད་ལྟ་ཟེར་རེ་བཟོས་ནས་སྤྱི་ཚོགས་ནང་ལ་ཡང་ཅིག་མཚན་རྟགས་བསྡུ་རུབ་འདྲ་བོ་ད་ལས་ཀ་ཅིག་བྱེད་ཉན་བྱེད་དགོས་ངེས་འདྲ་ཅིག་ཤར་ནས་ད་ག་རེ་བྱེད་དགོས་ངེས་མ་ཤེས་ཆོག་དེ་འདྲ་འདྲ་བོ་མཐོང་གི་འདུག་བ། དངོས་གནས་ང་ཡང་དེ་མཚན་རྟགས་བསྡུ་རུབ་བྱེད་མཁན་དང་ཚོགས་པ་དེ་ཚོ་ལ་དམིགས་བསལ་གྱི་མ་དགའ་དགོས་ཡ་ད་ཁ་མེད་ད་སུ་ཡིན་མིན་ཧ་གོ་གི་མེད་ད། ཡིན་ནའི་དེ་ཚོ་དམིགས་ཡུལ་དེ་གལ་སྲིད་ཆོས་བརྒྱུད་སྤྱི་འཐུས་དེ་ཚོ་མ་སྤེལ་ཡིན་པ་ཡིན་ན་འགྲུབ་ཐུབ་ཡ་འདུག་མི་འདུག་ལྟ་དགོས་རེད་བ་ཡ། Whether it is possible or not, ये काम हो सकता है नहीं, ये देखना पड़ेगा ना। འདི་ཐུབ་མ་ཐུབ་ཟེར་དེ་ང་ཚོ་ཁྲིམས་ཀྱི་ཐོག་ནས་ལྟ་ཡ་ཅིག་རེད་བ། ང་ཚོ་ལྐུགས་པ་ཨུ་ཚུགས་འགྲོ་ཡ་མ་རེད་བ། ཁྲིམས་ཀྱི་ཐོག་ནས་ནི་ཊེག་ནི་ཀལ་དེ་གནད་འགག་དེ་ཤེས་དགོས་རེད་བ། དེ་ཚོ་འགོ་ཁྲིད་དེ་ཚོ་གིས་ད་ལྷག་པར་དུ་འགོ་ཁྲིད་དེ་ཚོ་དྲན་གི་དེ་ཚོ་ཅིག་ཨ་ནི་བེད་སྤྱོད་ལོག་པ་བྱེད་ཀྱི་ཡོད་པ་འདྲ་བོ་འདུག་བ། ད་དེ་ཁོ་རང་ཚོ་འགོ་ཁྲིད་མགོ་ཚོས་མཁན་ཅིག་ཡིན་པ་ཡིན་ན། དམངས་གཙོ་འགྲོ་སྟངས་མགོ་ཚོས་མཁན་ཅིག་ཡིན་པ་ཡིན་ན། བཅའ་ཁྲིམས་འགྲོ་སྟངས་མགོ་ཚོས་མཁན་ཅིག་ཡིན་པ་ཡིན་ན། ལས་འགུལ་དེ་རིགས་ཅིག་ག་པར་ལག་པ་འཆང་ཐུབ་རེད་ད། ད་དེ་འདྲས་བྱས་མ་བྱས་སོ་སོ་སྒེར་གྱི་དོན་དག་ལ་ཡང་ཟ་ར་ཟ་རེ་བླངས་ནས་མར་དོན་དགོས་ཀྱི་འདུག་ང་མར་དོན་བསྡད་ས་རག་མ་སོང་། ང་ཡི་ཅིག་དོན་དགོས་ཀྱི་འདུག་ལབ་ནས་དེ་འདྲ་ཐོག་ནས་སྤེལ་གྱི་ཡོད་ན་སྐད་ཆ་ཁ་ཁ་ད་ཡ། རེད་བ། དམངས་གཙོའི་ལས་འགུལ་སྤེལ་གྱི་ཡིན་ཟེར་མཁན་དེ་ཚོ་ལ་འདི་མེད་ད་དགག་བྱ་གང་ཡང་མེད། ཡིན་ནའི་ལས་ཀ་ཅིག་འགོ་བརྩམས་ཀྱི་ཡོད་པ་ཡིན་ན་ལས་ཀ་ཅིག་གི་རྐྱེན་གྱིས་སྤྱི་ཚོགས་ལ་བརྡབ་གསིག་འགྲོ་གི་འདུག་འགྲོ་གི་མི་འདུག་དང་པོ་འདི་ལྟ། འོ་བརྡབ་གསིག་འགྲོ་གི་འདུག་ན་ཡང་ད་བརྡབ་གསིག་འགྲོ་བ་དེ་ཡོད་རེད་བ། ད་དེ་ལ་ད་དེ་འགྱུར་བ་གཏང་དགོས་དེ་གནད་འགག་ཆེ་ག་འདུག་བསམ་གྱི་ཡོད་པ་ཡིན་ན་ཡང་བཏང་ཐུབ་ས་རེད་ཐུབ་ས་མ་རེད་ལྟ་དགོས་རེད་བ། ཐབས་ལམ་དེ། བཏང་ཐུབ་ས་རེད་འདུག་རེད་མི་འདུག་འདི་ལྟ་དགོས་རེད་བ། དེ་ཐབས་ལམ་དེ་ཡོད་བསྡད་པ་དེ་གི་ནང་ནས་བཏང་ཐུབ་ཡ་མེད་ན་དེ་ལྐུགས་པ་ཨུ་ཚུགས་རྒྱག་ནས་ཁྲིད་འགྲོ་ན་དཔེ་དེ་ལོང་བས་ལོང་བ་ཁྲིད་པ་འགྲོ་གི་རེད་བ་ད། སྤྱི་ཚོགས་ཡོངས་རྫོགས་ནང་ལ་ཟིང་ལངས་ན་ཆོ་ག་རེ་ཡོད་རེད་ད། སོ་སོ་གི་རྐུབ་བཀྱག་དོན་དག་ལ་སོ་སོ་རྗེས་མ་འོས་ཤོག་ལངས་ཀྱི་རེད་བ། འོས་ཤོག་རག་ཡ་གི་དོན་དག་ལ་དམིགས་ཡུལ་དེ་འདྲའི་ཐོག་ནས་ལས་འགུལ་དེ་འདྲ་སྤེལ་གྱི་ཡོད་ན་དེ་ཚོ་རྦད་དེ་ཁོ་རང་སེལ་ཕིཤ་རེད་བ། རེད་ད། ད་ལྟའི་གི